སྐུ་གཟུགས་འདི་ལྷོད་ལྷོད་བྱས་ནས་བཞུགས་གནང་། ཀུན་སློང་ཅིག་བཅོས་གནང་། དེ་རིང་གི་ཉིན་མོ་འདི་ད་ཁ་སང་དགོང་དག་མར་ཉལ་ནས་དེ་རིང་ཡར་ལངས་རྒྱུ་བྱུང་སོང་། བསོད་ནམས་ཆེན་པོ་ཡིན་བསམ། འཛམ་བུ་གླིང་འདི་ལ་ཁ་ཤས་ཁ་སང་དགོང་དག་ཉལ་ནས་ཡར་ད་དེ་རིང་ཡར་ལངས་མ་ཐུབ་པ་ད་སྟོང་ཕྲག་མང་པོ་བྱུང་ཡོད་རེད། སོ་སོ་འདི་འདྲའི་ལངས་རྒྱུ་བྱུང་བ་དེ་སྐལ་བ་བཟང་པོ་བྱུང་བསམ། དེ་རིང་གི་ཉི་མ་འདི་མི་གཞན་ལ་ཐུབ་ན་ཕན་པ་སྒྲུབ་ཀྱི་ཡིན། མ་ཐུབ་ན་གནོད་པའི་ལས་ལ་ངས་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ། མི་ལུས་རྩ་ཆེན་པོ་ཞིག་ཐོབ། སངས་རྒྱས་ཀྱི་བསྟན་པ་དང་འཕྲད། བླ་མ་རྩ་ཆེན་པོ་འདི་འདྲའི་མཇལ། ག་ཚོད་མ་ཐོབ་པ་ཡིན་པ་ཡིན་ནའི་ད་ཆོས་ཀྱི་སྒྲ་ག་ལ་གང་འཚམ་ཅིག་ཐོས་ཡོད་རེད། ཐོས་པ་དེ་ཉིད་ངས་ཉིན་རེ་ཉིན་རེ་གི་མི་ཚེ་ནང་ལ་གང་ཐུབ་ཅི་ཐུབ་འཁྱེར་གྱི་ཡིན་ད་བསམ། ཉི་མ་རེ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 ་གི་ད་ལུས་ཀྱི་སྤྱོད་ལམ། ངག་གི་སྐད་ཆ་བཤད་ལུགས། སེམས་ཀྱི་དྲན་ལུགས་དྲན་སྟངས། གང་ཐུབ་ཅི་ཐུབ་དགེ་བའི་ཆོས་དང་མཐུན་པ། ཆོས་དང་མཐུན་པ་བྱེད་ཀྱི་ཡིན་ད་བསམ། སྐྱེ་བ་སྔ་མ་ལུས་ངག་ཡིད་གསུམ་གྱི་དགེ་བ་བསགས་པ་ལ་བརྟེན་ནས་ཚེ་འདི་ལ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཐོབ། དེ་འདྲ་བའི་མི་ལུས་རྩ་ཆེན་པོ་འདི་བེད་སྤྱོད་ཡག་པོ་བཏང་མ་ཐུབ་ན། སྐྱེ་བ་ཕྱི་མ་ག་པར་སྐྱེ་ཡི་ཡོད་མེད་གདེང་ཚོད་ནི་མེད། འཛམ་བུ་གླིང་འདི་ནས་ད་འགྲོ་ཡ་ནི་འགྲོ་དགོས་ཀྱི་འདུག་མ་འགྲོ་ས་ཐབས་མི་འདུག་འགྲོ་དགོས་པ་གང་ཞིག་ལ་གྲ་སྒྲིག་ཡག་པོ་བྱས་ནས་འགྲོ་ཐུབ་པ་བྱེད་ཀྱི་ཡིན་ད་བསམ། སོ་སོ་གི་རྩ་ཆེན་པོ་བརྩིས་བསྡད་ཀྱི་གཟུགས་པོ་འདི་ལ་བརྟེན་ནས་ང་ཚོ་ལུས་ཀྱི་སྡིག་པ་ཡང་བསགས་ཡོད་རེད། ངག་གི་སྡིག་པ་ཡང་བསགས་ཡོད་རེད། ཡིད་ཀྱི་སྡིག་པ་ཡང་བསགས་ཡོད་རེད། དེ་འདྲ་བའི་སྡིག་པ་འདི་གི་འབྲས་བུ་ནི་སྡུག་བསྔལ་མ་གཏོགས་ཡོད་མ་རེད། སྡིག་པ་འདི་ཕར་ཚུར་བགོ་བཤའ་རྒྱག་ཡ་ནི་མི་འདུག་ཕར་ཚུར་གཡར་ཡ་ནི་མི་འདུག་ཕར་ཚུར་གནས་སྐབས་ཉར་ཤོག་ལབ་ས་ནི་མི་འདུག་ཨ། སོ་སོ་རང་ཉིད་ག་པར་ཕྱིན་པ་ཡིན་པ་ཡིན་ན་ཡང་ད་ སྡིག་པ་དེ་མཉམ་དུ་ཁྱེར་ནས་འགྲོ་དགོས་ཀྱི་འདུག་ད་ལྟ་སོ་སོ་གི་ཆོས་ཕྲན་བུ་ཞིག་བྱེད་ཀྱི་དུས་ཚོད་ཡོད་དུས། སྡིག་པ་བཤགས་སྡོམ་ཡག་པོ་བྱེད། བསོད་ནམས་བསགས། སྒྲིབ་པ་སྦྱང་། སྐྱེ་བ་ཕྱི་མའི་གི་དོན་དག་ལ་གྲ་སྒྲིག་ཡག་པོ་ཞིག་བྱེད་ཀྱི་ཡིན་ད་བསམ། ད་ལྟ་ལུས་ཀྱི་དགེ་བ་བསགས་སྟངས། ངག་གི་དགེ་བ་བསགས་སྟངས། ཡིད་ཀྱི་དགེ་བ་བསགས་སྟངས། ཕྲ་ལ་ཕྲན་བུ་ཞིག་ཤེས་དགོས་རེད། ཤེས་པ་དེ་ཉིན་རེ་ཉིན་རེ་གི་ད་ལག་ལེན་བསྟར་གྱི་ཡིན་ད་བསམ། སུ་འདྲ་ཞིག་ཐུག་པ་ཡིན་པ་ཡིན་ན་ཡང་། སོ་སོ་གི་ལུས་ཀྱིས་ཐུབ་པ་དེ་རོགས་པ་བྱེད་ཡིན། སུ་ཐུག་པ་ཡིན་པ་ཡིན་ན་ཡང་། ལུས་ཀྱི་རྣམ་འགྱུར་ཡག་པོ་སྟོན་གྱི་ཡིན། ངག་གི་སྐད་ཆ་བཤད་ལུགས་བཤད་སྟངས། སེམས་པ་ནང་ནས་དྲན་ལུགས་དྲན་སྟངས་ཚང་མ། ཨ་ནི་གཞན་ལ་ཕན་པ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ད་བསམ་བློ་ཞིག་བཏང་གི་ཡིན་བསམ། མདོར་ན། དེ་རིང་གང་བསགས་པའི་དགེ་བ་དེ་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཕྱིར་དུ་ཡིན་བསམ། ལུས་ཀྱི་དགེ་བ་བསགས་ལུགས་དེ་ལ་ཡང་ད་འདོད་ལུགས་འདོད་སྟངས་མང་པོ་ཞེ་པོ་ཡོད་ཙང་། ད་གཙོ་བོ་དེ་ང་རང་ཚོ་རྣམ་སྣང་གི་ཆོས་བདུན་གྱི་སྒོ་ནས་ཞུ་ཡས་ཀྱི་གྲ་སྒྲིག་ཅིག་ཡིན་ན། རྐང་པ་སྐྱིལ་ཀྲུང་། ལག་པ་གཉིས་པོ་ནི་མཉམ་བཞག་གནང་། མིག་དེ་སྣའི་རྩེ་ལ་ཕབ། མཇིང་པ་འདི་ཏོག་ཙམ་མར་ཕུག་སོང་ན། ལྕེ་འདི་ཡར་རྐན་ལ་སྦྱར་ན། དཔུང་པ་འདི་ཏོག་ཙམ་མར་བརྐྱངས་ན་མགོའི་གཤོག་པ་ནང་བཞིན། རྒྱབ་འདི་ཏོག་ཙམ་གྲུང་པོ་ཤོག་རྐང་པ་སྐྱིལ་ཀྲུང་བྱས་པ་ལ་བརྟེན་ནས། ཨ་ནི་ང་རང་ཚོ་རྐང་པའི་གི་ཐོག་ནས་ད་སོ་སོ་གི་ཕྲུ་གུ་དེ་ཚོ་ལ་རྡུང་རྒྱག་ཞུ་ཡོད་རེད། མཚམས་མཚམས་ལ་མི་ལ་ཡང་ཁེལ་བསྡད་རེད། ད་དེ་རིང་རྐང་པ་གིས་བསགས་བཞག་པའི་སྡིག་པ་དེ་དག་སོང་བསམ། འདི་འདྲ་བྱས་ཡོད་པ་ཡིན་ན་འགྱོད་པ་ཅིག་བྱས། སླད་ཕྱིན་གྱི་ག་པར་ཕྱིན་པ་ཡིན་པ་ཡིན་ན་ཡང་དེ་འདྲ་བའི་མ་ཡོང་བའི་འདི་ཐབས་ཤེས་བྱེད་ཀྱི་ཡིན་བསམ། ལག་པ་སྐྱིལ་ཀྲུང་བྱས་པ། ལག་པ་མཉམ་བཞག་བྱས་པ་ལ་བརྟེན་ནས་ད་ལག་པའི་ཐོག་ནས་ང་ཚོ་སྡིག་པ་མང་པོ་བསགས་ཡོད་རེད། མི་ལ་མཛུབ་གུ་བཙུགས་ཡོད་རེད། ད་ང་ཚོ་ཞུ་ལུ་མ་བསད་ཡོད་རེད། རེད་བ། ད་དེ་དང་དེ་བཞིན་ད་སྡིག་པ་མང་པོ་བསགས་ཡོད་རེད། ད་དེ་རིང་འདི་ལག་པ་མཉམ་བཞག་བྱས་པ་ལ་བརྟེན་ནས་ལག་པ་ཡིས་བསགས་བྱས་པའི་སྡིག་པ་དག་སོང་བསམ། སླད་ཕྱིན་ཆད་སྡིག་པའི་ལས་ལ་ངས་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ། མིག་དེ་སྣ་རྩེ་ལ་ཕབ་པ་ལ་བརྟེན་ནས་ང་ཚོ་མིག་ལོག་ལྟ་བ་དང་མི་ལ་རྣམ་འགྱུར་སྡུག་ཅག་སྟོན་པ་དང་མང་པོ་ཞེ་པོ་བྱུང་ཡོད་རེད། ད་དེ་རིང་མི་ལ་རྣམ་འགྱུར་སྟོན་ཡ་ལ་འདི་འདྲ་ཞིག་བསགས་བྱས་པའི་སྡིག་པ་ཞིག་དག་སོང་བསམ། མདོར་ན་ལུས་ཀྱིས་བསགས་བྱས་པའི་ད་སྡིག་པ་གང་ཡོད་པ་དེ་ཉིད་དེ་རིང་ནི་འགྱོད་སེམས་དྲག་པོའི་ཐོག་ནས་འགྱོད་པ་དྲག་པོ་དང་སྡོམ་སེམས་དྲག་པོ་ཡི་ཐོག་ནས་དེ་རིང་སྡིག་པ་བཤགས་སྡོམ་བྱེད་ཡི་གོ་སྐབས་རག་སོང་། སྐལ་བ་བཟང་པོ་ཞེ་དྲག་བྱུང་བསམ། ང་རང་ཚོ་ཞེ་ས་མ་ཞུས་ན་ཁ་དེ་དེ་རིང་ངག་འཁྱལ་བཟོ་འདྲ་ཆགས་བསྡད་ཡོད་རེད། ནམ་རྒྱུན་ང་རང་ཚོ་དོན་མེད་ཀྱི་ཆགས་སྡང་མང་པོ་བཤད། ཕན་དགོས་ས་ལ་གནོད་སྐྱེལ། གནོད་སྐྱེལ་ས་ལ་ཕན་ཐོགས་རེད་བ། ད་མདོར་ན་ངག་གི་ཐོག་ནས་སྡིག་པ་མང་པོ་ཞེ་པོ་བསགས་ཡོད་རེད། ད་དེ་རིང་ང་སྐར་མ་50་ལས་མེད་ན་ཡང་ད་ཁ་འདི་བདག་པོ་བརྒྱབ་ནས་བྱེད་རྒྱུ་བྱུང་བ་འདི་དཔེ་སྐལ་བ་བཟང་པོ་བྱུང་། ངག་གིས་བསགས་བཞག་པའི་སྡིག་པ་ཚང་མ། ཨ་ནི་སྔར་བྱས་པའི་སྡིག་པ་ལ་འགྱོད་པ་དང་། ད་སླད་ཕྱིན་ཆད་དོན་མེད་ཀྱི་ཆགས་སྡང་དོན་མེད་ཀྱི་ང་རང་གི་དབུགས་འདི་འཕྲོ་བརླག་གཏང་གི་མེད་བསམ། འདིའི་ཚབ་དེ་ལ་མ་ཎི་བགྲངས་ནས་ངས་དབུགས་འདི་བེད་སྤྱོད་བཏང་ཡིན་བསམ་བློ་བཏང་ནས། ཞལ་འདོན་བྱས་ནས་དབུགས་འདི་བེད་སྤྱོད་བཏང་ཡིན་བསམ། སེམས་དེ་ཡི་དབང་གིས་བརྣབ་སེམས་གནོད་སེམས་ལོག་ལྟ་འགྲན་སེམས་ཕྲག་དོག་ང་རྒྱལ་ཁོང་ཁྲོ་མང་པོ་ཞེ་པོ་བསགས་ཡོད་རེད། མི་ལ་འཁོན་འཛིན་ཉར་ཡས། ད་དེ་རིང་སེམས་དེ་གཞན་ལ་ཕན་པ་སྒྲུབ་ཀྱི་ཡིན་བསམ་པའི་ཀུན་སློང་གི་ཐོག་ནས་ང་རང་ཚོ་ད་ཡིད་ཀྱི་སྡིག་པ་དཔག་ཏུ་མེད་པ་དེ་དག་སོང་བསམ་ནས་དགའ་བ་ཅིག་སྒོམ། དེ་འདྲ་བའི་ལུས་ངག་ཡིད་གསུམ་གྱི་དགེ་བ་བསགས་རྒྱུ་བྱས་པ་དེ་ཡང་སྐྱེ་བ་སྔ་མ་དགེ་བ་བཅུ་སྒྲུབ། ཕར་ཕྱིན་དྲུག་ལ་ག་ལ་གང་འཚམ་ཅིག་ཉམས་ལེན་བྱས། སྨོན་ལམ་རྣམ་པར་དག་པ་དེ་བཏབ་པ་ལ་བརྟེན་ནས་མི་ལུས་བཟང་པོ་དེ་ཐོབ་སོང་ཟེར། མི་ལུས་བཟང་པོ་འདི་དང་དོན་ཆེན་པོ་ཡིན་པ། དེའི་ནང་ནས་ཀྱང་ང་རང་ཚོ་ངན་སོང་གསུམ་ལས་ཐར་བ། ངན་སོང་གསུམ་ལས་ཐར་བ་དེ་འབད་རྩོལ་བྱས་པ་ལ་བརྟེན་ནས་ཐར་བ་རེད་མ་གཏོགས་འབད་རྩོལ་མ་བྱས་ན་ཐར་ས་ཡོད་མ་རེད་པ་བསམ། དམྱལ་བ་ལས་ཐར་ཤག་དམྱལ་བའི་སྡུག་བསྔལ་ལས་ཐར་ཤག་ཡི་དྭགས་ཀྱི་སྡུག་བསྔལ་ལས་ཐར་བ། དུད་འགྲོའི་སྡུག་བསྔལ་ལས་ཐར་བ། ད་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་བ་དེ་དངོས་གནས་ངས་སྐྱེ་བ་ཕྱི་མ་སྐྱེ་བ་སྔ་མ་ཡག་པོ་ཞེ་པོ་བྱས་ཤག་བསམ། འདི་ཡག་པོ་བྱས་པ་དེ་ཡང་སོ་སོ་ལ་ཆོས་སྟོན་མཁན་གྱི་བླ་མ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་སྟོན་བྱས་པའི་བཀའ་དྲིན་ལ་བརྟེན་ནས་འདི་འདྲ་བྱུང་ཤག་བླ་མ་དང་སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་ད་ཐུགས་རྗེ་ཆེ་བཀའ་དྲིན་ཆེ་བསམ། སངས་རྒྱས་མེད་པའི་ས་ཆ་ལ་ནི་སྐྱེས་མི་འདུག་ལྐུགས་པ་ནང་ལ་ནི་སྐྱེས་མི་འདུག་ཀླ་ཀློ་ལ་ནི་སྐྱེས་མི་འདུག་ཨ་ནི་ཕ་ནི་བསད་ཡོད་མ་རེད། མ་ནི་བསད་ཡོད་མ་རེད། ད་དགྲ་བཅོམ་པ་ནི་བསད་ཡོད་མ་རེད། མཚམས་མེད་ཀྱི་ལས་ནི་བྱས་མི་འདུག་བ་བསམ། མདོར་ན། མི་ཁོམ་པ་བརྒྱད་ལས་ཐར་ནས་ད་ཁོམ་པའི་གནས་ལ་སྐྱེ་བ་དེ་སྐྱེ་བ་བཟང་པོ་ཞེ་དྲག་བྱུང་བསམ། སོ་སོ་རང་གིས་མ་འཇོན་ན་ནི་ད་ག་རེད་མ་གཏོགས། འཇོན་ན། མི་ཁོམ་པ་བརྒྱད་ལས་ཐར། ཁོམ་པའི་གནས་ལ་སྐྱེས། ཆོས་སྒྲུབ་པའི་རང་ལ་ཚང་བའི་མཐུན་རྐྱེན་ལྔ། རང་འབྱོར་ལྔ། གཞན་འབྱོར་ལྔ། རང་འབྱོར་ལྔ་དེ་མི་ལ་ནི་ང་སྐྱེས་ཤག་སངས་རྒྱས་ཀྱི་བསྟན་པ་དར་ས་ལ་ནི་སྐྱེས་ཤག་དབང་པོ་ནི་ཚང་ཤག་ཨམ་ཅོག་གོ་གི་འདུག་མིག་གིས་མཐོང་གི་འདུག་བསམ་བློ་བཏང་ན་བཏང་ཐུབ་ཀྱི་འདུག་སངས་རྒྱས་ཀྱི་གསུང་ལ་ནི་ཡིད་ཆེས་བྱེད་ཀྱི་ཡོད། ལས་རྒྱུ་འབྲས་ལ་ནི་ཡིད་ཆེས་བྱེད་ཀྱི་ཡོད། མཚམས་མེད་ལྔ་ཡི་ལས་ཀ་ནི་བྱེད་མི་འདུག་བསམ། འདི་རང་ལ་ཚང་བའི་ད་མཐུན་རྐྱེན། ད་ཕྱིའི་མཐུན་རྐྱེན་ཚང་དུ་མི་འདུག་ཞིབ་འཇུག་བྱེད་ཡོང་དུས། འཛམ་བུ་གླིང་འདི་ལ་སངས་རྒྱས་ནི་ཕེབས་ཤག་སངས་རྒྱས་ལས་ལྷག་པ། སངས་རྒྱས་ཐམས་ཅད་ཀྱིས་བསྡུས་པའི་གི་ད་སྐུ། རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་འོས་པའི་རིས་སུ་མ་ཆད་པའི་ད་བླ་ཆེན་ཁྲི་ཆེན་རྣམ་པ་ཚོ་འཛམ་བུ་གླིང་ལ་ཕེབས་ཡོད་རེད། ཁོང་རྣམ་པ་ཚོ་མཇལ་རྒྱུ་རག་སོང་། གསུང་ཆོས་ཞུ་ཡས་རག་པ་སྐལ་བ་བཟང་པོ་ཞེ་དྲག་ཡིན་བསམ། ང་རང་ཚོ་དོན་དག་ལ་ཆོས་སྟོན་གྱི་ག་ཚོད་དེ་ག་ཚོད་འདུག་དེ་ལ་བརྟེན་ནས་ཉམས་ལེན་བྱེད་མཁན་གང་བསྡད་ཡོད་རེད། ང་རང་ཡིན་པ་ཡིན་ན་ཡང་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་ད་བསམ། ང་རང་ཡིན་པ་ཡིན་ན་ཡང་ བླ་མ་སྐྱེས་ཆེན་དམ་པ་ཡི་ད་རྗེས་སུ་འཇུག་ནས་གང་ཐུབ་ཅི་ཐུབ་ཉམས་ལེན་བྱེད་ཀྱི་ཡིན་ད་བསམ། ཆོས་སྒྲུབ་མཁན་གྱི་ངོས་ལ་ཨ་ནི་བསྟན་པའི་སྦྱིན་བདག་དེ་ཚོ་ཡིས་རོགས་པ་བྱེད་མཁན་ནི་མང་པོ་འདུག་བསམ། མདོར་ན་ཚེ་འདི་ཡི་ལ་ཐོབ་བཞག་པའི་གི་ད་ཕུང་པོ་ལུས་དེ་ལ་འདི་ནི་དལ་བ་བརྒྱད་དང་འབྱོར་པ་10་ཚང་ཞིང་། མདོར་ན་དལ་འབྱོར་གྱི་ཆོས་18་དང་མི་ལུས་ངས་ཐོབ་འདུག་བ་བསམ། འདི་འདྲའི་ཐོབ་བོ་བསམ་པའི་བསམ་བློ་ཡོད་མཁན་མང་པོ་ཞིག་ཡོད་རེད་དེ། སྐྱེ་བ་སྔ་མའི་གི་ད་རྒྱུ་ཡག་པོ་མ་གྲུབ་པ་ལ་བརྟེན་ནས་ཐོབ་ཡོད་མ་རེད། མི་ལུས་དེ་ཐོབ་ཡོད་རེད་དེ། ཡིན་ན་ཡང་དེ་འདྲའི་ཞིག་ད་ལས་རྒྱུ་འབྲས་བརྩི་སྲུང་བྱེད་མཁན། སྐྱེ་བ་སྔ་མ་ཁས་ལེན་མཁན། སྐྱེ་བ་ཕྱི་མ་ཁས་ལེན་མཁན། བསྡུར་བ་ཡིན་པ་ཡིན་ན་ཉུང་ཉུང་ཞེ་པོ་རེད་བ། དེ་འདྲ་བའི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་དེ་དོན་ཆེན་པོ་རྩ་ཆེན་པོ་ཞེ་པོ་རེད་ཤག་བསམ། དོན་ཆེན་པོ་རེད་ཤག་རྩ་ཆེན་པོ་རེད་ཤག་ཡིན་ན་ཡང་ད་མེད་པ་ཆགས་ཡ་ལ་ལས་སླ་པོ་རེད་ཤག་བསམ་ན། དེ་གནད་འགག་ཆེ་ཤོས་དེ་འདི་རེད། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། མི་ལུས་རིན་པོ་ཆེ་འདི་རྙེད་ཡ་ལ་དཀའ་ལས་ཁག་པོ། མེད་པ་ཆགས་ཡ་ལ་ལས་སླ་པོ། དཔེར་ན་ནམ་མཁའི་གི་གློག་ནང་བཞིན། འབྲུག་སྐད་བརྒྱབ་པའི་སྐབས་ལ་གློག་ཅིག་འབར་དགོས་པ་དེ་ནང་བཞིན་རེད་ཤག་བསམ། དེ་རིང་ཡོད་ན་སང་ཉིན་མེད། སང་ཉིན་ཡོད་ན་གནངས་ཉིན་མེད། ང་ཚོ་གཅིག་པུ་རེད་པས་ལབ་ན་དེ་འདྲ་མ་རེད། སྔོན་བྱོན་པའི་སངས་རྒྱས་བཅོམ་ལྡན་འདས་ནས་ད་སོ་སོ་ཡི་སྤོ་བོ་རྨོ་མོ་པཱ་ལགས་ཨ་མ། ད་བཟའ་ཚང་ཡིན་ན་ཡང་སྤུ་གུ། ད་འདས་ཟིན་པ་ཚང་མ་ད་མིང་མ་གཏོགས་ལྷག་མི་འདུག་ང་རང་ད་ཡིན་ད་ཡིན་བསམ་བློ་བཏང་། ངེས་པར་དུ་བྱེད་དགོས་ཀྱི་འདུག་ཤི་ཡས་ལ་རང་དབང་ནི་མི་འདུག་ད་ཤི་དགོས་པ་གང་ཞིག་ལ་དངངས་སྐྲག་བྱས་ན་འགྲིག་གི་འདུག་བསམ་བློ་བཏང་ན་དངངས་སྐྲག་བྱས་ན་ཕན་གྱི་མི་འདུག་དལ་འབྱོར་དོན་ཆེ་བ་དང་ནི་སྐྱེ་བ་ཕྱི་མ་དེ་ད་འགྲོ་ཡས་ཀྱི་ལམ་ཁ་དེ་བཟོ་དགོས་ཀྱི་འདུག་བསམ། སྐྱེ་བ་ཕྱི་མ་འགྲོ་ཡས་ནི་འགྲོ་དགོས་ཀྱི་རེད། འགྲོ་བ་དེ་ལ་འགྲོ་ཡས་ཀྱི་གྲ་སྒྲིག་བྱས་ན་ཡག་གི་རེད་བ་བསམ། འདི་བསམ་བློ་བཏང་དུས་ཚེ་འདི་ལ་ཞེ་དྲག་ཞེན་ཆགས་མ་སླེབས་པ་ཡོང་གི་ཡོད་ས་རེད། སང་ཉིན་གནངས་ཉིན་འགྲོ་མཁན་མི་དེ་ཅ་ལག་མང་པོ་ཉོ་གི་མ་རེད་བ། ང་འགྲོ་དགོས་རེད། ང་འཁྱེར་ཐུབ་ཀྱི་མ་རེད་ཟེར་ནས་ང་རང་གསུང་གི་རེད་བ། དེ་ནང་བཞིན་སང་ཉིན་ཤི་དང་གནངས་ཉིན་ཤི་ཧ་གོ་གི་མ་རེད། འགྲིག་འགྲིག་བྱུང་ན་འགྲིག་གི་འདུག་བསམ་པའི་འདོད་པ་ཆུང་ངུ་ཅིག་ཡོད་མ་བྱས། སང་ཉིན་གནངས་ཉིན་འགྲོ་མཁན་མི་འདི་ཅ་ལག་མང་པོ་ཉོས་བཞག་པ་ཡིན་པ་ཡིན་ན། འདི་ལ་སེམས་འཁྱེར་མ་ཐུབ། འདོད་པ་ཆུང་ནང་བཞིན། ག་དུས་ཤི་དང་ག་དུས་ཤི་ཧ་གོ་གི་མ་རེད། ཚེ་འདི་གི་ད་རྒྱུ་ནོར་དཔལ་འབྱོར་ལ་སེམས་ཆགས་ནས། མེད་པ་ལ་ཡང་ཡོད་པ་ཤོག་བསམ་བློ་བཏང་། མ་རག་པ་ལ་རག་པ་ཤོག་ཟེར་ནས་བསམ་བློ་བཏང་བསྡད་པ་ཡིན་པ་ཡིན་ན། ཚེ་འདི་གི་བདེ་བ་ལ་སེམས་ཆགས་ཀྱི་འདུག་ཚེ་འདི་གི་བདེ་བ་འདི་ཡིས་ང་ལ་ཆོས་སྒྲུབ་པའི་ལ་གནོད་སྐྱེལ་གྱི་འདུག་བསམ། འདི་ལ་སྐྱེ་བ་ཕྱི་མ་འགྲོ་ཐབས་བྱེད་ཡ་ལ། སྐྱེ་བ་ཕྱི་མ་འགྲོ་ཡ་གི་གྲ་སྒྲིག་བྱེད་ཀྱི་ཡིན་བསམ། སྐྱེ་བ་ཕྱི་མ་འགྲོ་ཡ་གི་གྲ་སྒྲིག་བྱེད་ཡ་ལ། ནི་ང་རང་ཚོ་འཆི་བ་མི་རྟག་པ་དྲན་ཡ་འདི་ཕན་ཐོགས་ཆེན་པོ་རེད་ཤག་བསམ། ཤི་ཡས་དེ་དྲན་ན་ཆོས་དྲན་གྱི་ཡོད་ས་རེད། ཆོས་དེ་ཡང་སྒྲུབ་སྟངས་དེ་ལ་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་པའི་ཆེད་དུ་ཆོས་སྒྲུབ་སྟངས། འཁོར་བ་ལས་ཐར་བའི་གི་ཆེད་དུ་ཆོས་སྒྲུབ་སྟངས། སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་ཆོས་སྒྲུབ་སྟངས། མང་པོ་ཞིག་ཡོད་ནང་ནས་ང་རང་ཚོ་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཞིག་ཐོབ། ཚེ་འདི་ལ་ཐོབ་པ་འདི་དོན་དང་ལྡན་པ་བྱུང་སོང་། དེ་ལས་ལྷག་པ་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་ཐུབ་པ་ཡིན་ན། ཚེ་འདི་ལས་ཡག་ག་བྱེད་ཐུབ་ཡ་དེ་འདྲ་ཞིག་ཡོང་གི་འདུག་བསམ་ཐུབ་པ་ཡིན་པ་ཡིན་ན། ང་རང་ཚེ་འདི་བློས་གཏོང་བ་རེད། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བསྐོར། ཚེ་འདིའི་བློས་གཏོང་རྒྱལ་སྲས་ལག་ལེན་ཡིན། ཡུན་རིང་པོ་ནས་གྲོགས་པོ་གྲོགས་པོ་ཆགས་ཤེས་པ། གཅིག་གཅིག་ལ་བརྩེ་དུང་སྤྲད་ནས་བཟའ་ཚང་ཆགས་ཤེས་པ། སོ་སོའི་གི་ཤ་ཁྲག་འདྲེས་ཏེ་སྤུ་གུ་ལ་བརྩེ་བ་སྤྲད་ཤེས་ནས་རེད་བ། ག་ཚོད་ཡོད་པ་ཡིན་པ་ཡིན་ན་ཡང་། ད་ཉི་མ་གཅིག་ཁ་བྲལ་ནས་འགྲོ་བ་རེད་བསམ། དེ་ལས་ལྷག་པ་སོ་སོ་གི་རྩ་ཆེན་པོ་བརྩིས་ཏེ་གི་ལུས་པོ་དེ་ཡང་། ལུས་པོ་དང་སེམས་གཉིས་དེ་ཡང་མར་གྱི་དཀྱིལ་ནས་སྤུ་བཏོན་པ་ནང་བཞིན་འགྲོ་དགོས་འདུག་བསམ། ཐམས་ཅད་བོར་ནས་ཆས་དགོས་གསུངས་པ་ནང་བཞིན། འདི་འདྲ་ཡིན་པ་ཡིན་ན། ཨ་ནི་གཉེན་གྱི་ཆེད་དུ། མི་གཞན་དག་ལ་དགྲ་ཟ་ཡ། དགྲ་ཡི་ཆེད་དུ་ཡང་དགྲ་དེ་ལངས་མ་ཐུབ་ཡ་ཐབས་ཤེས་བྱེད། སྡིག་པ་མང་པོ་བསགས་བཞག་པ་ན་འགྲིག་གི་མི་འདུག་བསམ། མཛའ་དང་མི་མཛའི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱེད་གསུངས་ཡ་དེ། སོ་སོ་ལ་རང་དབང་ནི་མི་འདུག་རང་དབང་ཡོད་པ་ཡིན་པ་ཡིན་ན། གཉེན་དེ་ཚོ་ཡག་པོ་ཞིག་བཟོས། དགྲ་དེ་ཚོ་ལངས་ཡ་མེད་པ་བཟོས། གྲ་སྒྲིག་བྱས་ནས་འགྲོ་ཆོག་གི་རེད་བ། དེ་འདྲ་བས་ད་གྲ་སྒྲིག་བྱེད་ཡ་རང་དབང་ནི་མི་འདུག་མདོར་ན། ཤི་བའི་སྐབས་སུ་ཆོས་མ་གཏོགས་སུ་གཅིག་གིས་ཕན་གྱི་མི་འདུག་བསམ་བློ་བཏང་ན། ངེས་པར་འཆི་དགོས་པའི་རྒྱུ་མཚན་དེ་ལ། ཤི་ཡས་ཀྱི་དུས་ཚོད་སླེབས་ཡོང་གི་རེད། སུ་གཅིག་གིས་མེད་པ་བཟོ་ཐུབ་ཀྱི་མ་རེད། གཉེན་ཉེ་ཚན་ག་ཚོད་ཡོད་པ་ཡིན་ནའི་མེད་པ་བཟོ་ཐུབ་ཀྱི་མི་འདུག་གྲོགས་པོ་གྲོགས་མོ་ག་ཚོད་ཡོད་པ་ཡིན་ནའི་བཟོ་ཐུབ་ཀྱི་མི་འདུག་རྒྱུ་དཔལ་འབྱོར་ག་ཚོད་ཡོད་ནའི་མེད་པ་བཟོ་ཐུབ་ཀྱི་མི་འདུག་མིང་ག་ཚོད་མཐོ་པོ་ཡོད་ནའི་བཟོ་ཐུབ་ཀྱི་མི་འདུག་འོག་ལ་སློབ་མ་ག་ཚོད་ཡོད་ནའི་མེད་པ་བཟོ་ཐུབ་ཀྱི་མི་འདུག་རེད་བ། དགོང་དག་དེ་སླེབས་ཚར་བའི་རྗེས་ལ། འགྲོ་རྒྱུ་རེད་ཤག་མ་གཏོགས། མ་འགྲོ་ནས་སྡོད་ས་ཁྱོན་ནས་མི་འདུག་ཨ་བསམ། སྔོན་བྱོན་པའི་སངས་རྒྱས་བཅོམ་ལྡན་འདས་ནས་མར། དེ་རིང་གི་མིང་བར་དུ་ཚང་མ་ད་མིང་མ་གཏོགས་ལྷག་ཡོད་མ་རེད་བ། འདས་གྲོངས་སུ་ཕྱིན་མཁན་ག་ཚོད་བྱུང་ཡོད་རེད། ད་ལྟ་བར་དུ་མིང་མ་གཏོགས་ང་ལ་ཉིན་སྐྱེ་མཁན་རེད་ཤག་ང་ཡང་ཉི་མ་གཅིག་ད་མིང་གཅིག་ལྷག་གི་རེད། ད་ག་རེད་བསམ་བློ་བཏང་། མི་དེ་གྲོངས་ཤག་ཡག་པོ་བྱས་ནས་གྲོངས་པ་ཡིན་ན་ད་འགྲིག་གི་རེད་བ། མི་ཡིན་པ་ཡིན་ན་འོ་ད་ཁོ་རང་འདས་པའི་རིང་ལ་དངོས་གནས་ཡག་པོ་བྱས་སོང་བསམ་པའི་འདི་ཡོང་གི་རེད་བ། མི་གཞན་དག་ཡིན་པ་ཡིན་ན་ཨ་ཙི་མི་ཡག་པོ་ཞེ་པོ་ཡོད་གྲོངས་ཤག་བསམ་བློ་བཏང་གི་རེད་བ། ད་སྡིག་པ་རྐྱང་རྐྱང་བྱས་བསྡད་མཁན། སྤྱི་ཚོགས་ནང་ལ་རྙོག་དྲ་རྐྱང་རྐྱང་བསླངས་བསྡད་མཁན། བཟའ་ཚང་ནང་ལ་འཁྲུག་པ་རྐྱང་རྐྱང་རྒྱག་བསྡད་མཁན། རང་དོན་དང་གཞན་དོན་བྱས་རང་དོན་གཙོ་བོ་ཁུར་མཁན། མི་གཞན་དག་ལ་གཡོ་སྒྱུ་ཁྲམ་གསུམ་བྱེད་མཁན་འདི་འདྲ་ཡོད་པ་ཡིན་ན་ཤི་བ་ཏག་ཏག་བྱུང་ཤག་ཟེར་ལབ་ཀྱི་རེད་བ་ད། ཡིན་ཙང་རང་གིས་རང་སེམས་སྒྲིམ་ཡས་འདི་གལ་ཆེན་པོ་རེད་ཤག་བསམ། འདས་པའི་རིང་ལ་ཧ་ཧ་ཧོ་བྱས། སེམས་པ་སྐྱིད་པོ་བྱས། སུ་ལ་ཡིན་པ་ཡིན་ན་ཡང་གྲོགས་པོ་ཡི་འདུ་ཤེས་བཞག་ སུ་ལ་ཡིན་པ་ཡིན་ན་མིའི་འདུ་ཤེས་བཞག་ཚང་མ་སྐྱིད་པོ་དགོས་མཁན། སྡུག་པོ་མ་དགོས་མཁན་ཤ་སྟག་རེད་ཤག་ཚེ་འདི་ཡི་ཁེ་བཟང་དང་གྱོང་གི་དབང་གིས་ཕྲན་བུ་ཕྲན་བུ་རྒྱག་རེས་ཤོར་བསྡད་པ་ཡོང་གི་རེད། ད་འདི་མ་ཤེས་པའི་དབང་གིས་རེད་ཤག་བསམ། དེ་དག་བདག་གིས་མ་ཤེས་པས་གསུངས་པ་ནང་བཞིན། དེ་ཡོང་བ་དེ་གཙོ་བོ་མ་རིག་པའི་དབང་གིས་རེད་ཤག་མི་ཤེས་པའི་དབང་གིས་རེད་ཤག་བསམ། མདོར་ན་ཚང་མ་ཉི་མ་གཅིག་ཁ་བྲལ་ནས་འགྲོ་དགོས་ཀྱི་འདུག་མདོར་ན་ལུས་དང་སེམས་གཉིས་ཁ་བྲལ་ནས་འགྲོ་དགོས་ཀྱི་འདུག་བསམ། ད་ཁྱེད་རང་འགྲོ་དགོས་རེད་ལབ་ཡའི་དུས་ཚོད་དེ་ལ། ཨོ་ད་ང་འགྲོ་གི་མེད། ད་ལྟ་ང་ཚེ་ལ་སྣོན་པ་རྒྱག་ཡིན་ཟེར་ནས་སྣོན་པ་རྒྱབ་ས་ནི་ཡོད་མ་རེད། སྐུ་རིམ་བྱས་ནས་ཚེ་ལ་སྣོན་པ་རྒྱབ་ས་ནི་ཡོད་མ་རེད། ཚེ་དབང་ཞུས་ནས་སྣོན་པ་རྒྱབ་ས་ནི་ཡོད་མ་རེད། ས་ཆ་གཞན་དག་ལ་བུད་ནས་ཚེ་སྣོན་པ་རྒྱབ་ས་ནི་ཡོད་མ་རེད། སོ་སོ་གི་མདུན་ལ་མེ་མདའ་དང་དམག་དེ་འདྲ་བཞག་ནས་ཚེ་ལ་སྣོན་པ་རྒྱབ་ས་ནི་ཡོད་མ་རེད། འཆི་བའི་དུས་ཚོད་སླེབས་ཡོང་དུས་ད་ཤི་རྒྱུ་རེད་ཤག་བསམ། ལས་དང་། འདས་པའི་རིང་ལ་དུས་མ་ཡིན་པ་འཆི་མི་དགོས་པ། སྐྱེ་བ་སྔ་མ་ལོ་80་བསྡད་ཡས་ཀྱི་ད་ལས་ཅིག་བསགས་ཡོད་པ་ཡིན་པ་ཡིན་ན། ཆོས་ཡག་པོ་ཅིག་སྒྲུབ། དེ་དག་ལ་བརྟེན་ནས་ད་དུས་མ་ཡིན་པ་འཆི་མི་དགོས་པའི་ད་བསམ་བློ་ཅིག་ལེན་གྱི་ཐབས་ཤེས་དེ་བྱེད་ཀྱི་ཡིན་ད་བསམ། ད་ཆོས་བྱེད་པའི་སྐབས་ལ་ད་སང་ཉིན་བྱེད་ཀྱི་ཡིན། གནངས་ཉིན་བྱེད་ཀྱི་ཡིན། དེ་འདྲའི་ཅིག་བསམ་བློ་སླེབས་བསྡད་ཀྱི་རེད། སང་ཉིན་བསྡད་ཀྱི་ཡོད་མེད་ཧ་གོ་གི་མ་རེད། དེ་ལས་ད་ད་ལྟ་ཉིད་དུ་བྱེད་ན་ཡག་པོ་འདུག་བསམ། བྱེད་ཀྱི་ཡིན་ད་བསམ། ཆོས་སྒྲུབ་པའི་མ་རན་ཤི་མཁན་ག་ཚོད་ཡོད་རེད། རང་དབང་ཡོད་པ་ཡིན་ན་དགྲ་གཏུབ་གཉེན་སྐྱོང་བྱེད་ཆོག་གི་རེད་དེ། རང་དབང་ནི་མི་འདུག་བ། དུས་ཚོད་རྒྱང་ཡ་ནི་མི་འདུག་བ། དེ་ཡིན་ཙང་ངས་གང་ཐུབ་ཅི་ཐུབ་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཞིག་ཐོབ་ཐུབ་པའི། སྐྱེ་བ་ཕྱི་མ་མི་ལུས་དོན་དང་ལྡན་པ་ཡོད། ཚེ་འདི་གི་མི་ལུས་དེ་དོན་ཆེན་པོ་དང་། ཨ་ནི་དོན་ཆེ་བ་དེའི་སྟེང་དུ་ཨ་ནི་སྙིང་པོ་རྩ་ཆེ་ཤོས་དེ་ལེན་ཐུབ་པ་བྱེད་ཀྱི་ཡིན་ད་བསམ། ད་ནམ་འཆི་ངེས་མེད། འཛམ་བུ་གླིང་གི་མི་དེ་ཚོ་ཚེ་ལ་ངེས་པ་ནི་མི་འདུག་ཨ་བསམ། སྤྱི་ཡོངས་ཀྱི་ལོ་100་བར་དུ་བསྡད་ཀྱི་རེད་གསུང་གི་ཡོད་རེད་དེ། ཨ་མ་ཁོག་པ་ནང་ནས་སྐྱེས་པ་དང་ཤི་མཁན་ག་ཚོད་ག་ཚོད་བྱུང་ཡོད་རེད། ལོ་80་90་ལ་ཤི་མཁན་ག་ཚོད་བྱུང་ཡོད་རེད། ཕ་མ་རྒན་གོག་ལ་ཕྲུ་གུ་ཤི་ཚར་མཁན་ག་ཚོད་ཡོད་རེད། མོ་ཊ་བརྡབས་ནས་ཤི་འགྲོ་མཁན་ག་ཚོད་ཡོད་རེད། གནམ་གྲུ་བརྡབས་ནས་ཤི་མཁན་ག་ཚོད་ཡོད་རེད། ཁ་ལག་ཟ་སྟངས་མ་ཤེས་ནས་ཤི་མཁན་ག་ཚོད་ཡོད་རེད། འགྲོ་སྟངས་མ་ཤེས་ནས་ཤི་མཁན་ག་ཚོད་ཡོད་རེད། ཆུ་འཐུང་སྟངས་མ་ཤེས་མཁན་ག་ཚོད་ཡོད་རེད། མདོར་ན་ཤི་བའི་རྐྱེན་མང་པོ་ཞེ་པོ་འདུག་ཤི་བའི་བསྡད་ཡའི་རྐྱེན་དེ་ཉུང་ཉུང་ཞེ་པོ་རེད་ཤག་བསམ། མར་ཉལ་ནས་དབུགས་བཏང་ཡར་བཏང་མ་ཐུབ་པ་ཡིན་ན་ཤི་བ་རེད་པ། དང་དེ་ཡིན་ཙང་བསྡད་ཡའི་མཐུན་རྐྱེན་དེ་ཉུང་ཉུང་ཞེ་པོ་རེད་ཤག་བསམ་བློ་བཏང་ན། ལུས་སྟོབས་ཆེན་པོ་ཡིན་ན་ཡང་ཚེ་རིང་པོ་བསྡད་ཡ་དེ་མི་འདུག་སྟོབས་ཆུང་བ་ཡིན་ན་ཡང་ཚེ་ཐུང་ཐུང་བསྡད་ཡ་མི་འདུག་ ལུས་སྙིང་རྗེ་པོ་དེ་ཚེ་ལ་ཕན་གྱི་མི་འདུག་ལུས་མདོག་ཉེས་པོ་དེ་ཚེ་ལ་ཕན་ཡ་ཁྱད་མི་འདུག་མདོར་ན། སྐྱེས་ཕྱིན་ཆད་འཆི་རྒྱུ་ཡོད་པ་དེ་ཐག་ཆོད་ཤག་བསམ། མདོར་ན་ངའི་མི་ཚེ་ལྷག་མ་དེ་དོན་དང་ལྡན་པ་བྱེད་ཀྱི་ཡིན། ཆོས་དང་མཐུན་པ་བྱེད་ཀྱི་ཡིན། ལས་རྒྱུ་འབྲས་དེ་དཔང་དུ་བཙུགས་ནས་བྱེད་ཀྱི་ཡིན། མི་གཞན་གྱི་དོན་དུ་སྡིག་པ་བསགས་ཡ། གཉེན་གྱི་དོན་དུ་སྡིག་པ་བསགས་ཡ། དགྲ་བཏུལ་བའི་ཆེད་དུ་སྡིག་པ་བསགས་ཡ། འདི་འདྲའི་ཡི་ད་བསམ་བློ་དེ་དུས་ནམ་ཡང་མ་སླེབས་པ་བྱེད་ཀྱི་ཡིན་ད་བསམ་བློ་བཏང་ན། གཉེན་གྱི་དོན་དུ་སྡིག་པ་བསགས་ཡོང་དུས་སྡུག་བསྔལ་སོ་སོས་མྱོང་དགོས་རེད། འདིའི་སྐབས་ལ་གཉེན་ལས་ནི་སྡུག་བསྔལ་དེ་ང་ལ་སྤྲད་རོགས་བྱེད། ངའི་ཆེད་དུ་བསགས་སོང་ཟེར་ནས་གསུང་མཁན་ནི་ཡོད་མ་རེད། སྡིག་པ་ཚང་མ་རང་གིས་རང་མྱོང་དགོས་རེད། ངེད་ཀྱིས་གནང་བཞག་པའི་ཡི་ད་ལུས་པོ་དེ་ལ་བརྟེན་ནས་ངས་སྐྱེ་བ་ཕྱི་མ་སྡུག་བསྔལ་མྱོང་ཡས་ཀྱི་ལས་ཀ་དེ་བྱེད་ཀྱི་མི་འདུག་བསམ། མི་གཞན་དག་གིས་གཡར་བཞག་པའི་ཡི་ད་ལུས་པོ་དེ་ལ་ངས་ཆགས་པ་སྐྱེ་དགོས་ཡ་གང་མི་འདུག་ཨ་བསམ། ཡིན་ན་ཡང་བདག་པོ་རྒྱག་གི་ཡིན་ད་བསམ་བློ་བཏང་ན། དཔེར་ན་མི་གཞན་དག་ལ་ཅ་ལག་ཡག་པོ་ཞིག་གཡར་བཞག་པ་ཡིན་པ་ཡིན་ན། འདི་ངའི་རེད་ལབ་པའི་བསམ་བློ་སླེབས་ཀྱི་མ་རེད་པ། ཡིན་ན་ཡང་གཡར་བཞག་པ་ཡིན་ཙང་བདག་པོ་རྒྱག་དགོས་པ་རེད། དཔེ་དེ་ནང་བཞིན། ཕ་མའི་གིས་གཡར་བཞག་པ། ཕ་མའི་གིས་སྤྲད་བཞག་པ་ཡི་ད་ལུས་པོ་དེ་ལ་ཞེན་ཆགས་བྱེད་དགོས་ཡ་གང་མི་འདུག་དེ་ལ་ཆགས་འགྲོ་བསམ། དེ་ལ་ཞེན་ཆགས་བྱས་ནས་སྡིག་པ་བསགས་བཞག་པ་ཡིན་པ་ཡིན་ན། སྡུག་བསྔལ་སོ་སོས་མྱོང་དགོས་འདུག་བསམ། དཀའ་ངལ་འཕྲད་པའི་སྐབས་ལ་སྨན་ཟ་གི་ནི་ཕན་གྱི་མི་འདུག་སྐྱབས་བཅོལ་ས་དེ་བླ་མ་དང་སངས་རྒྱས་དཀོན་མཆོག་ཆོས་ཡིན་ཙང་། ཉིན་མཚན་དུས་དྲུག་ཏུ་ད་བླ་མ་མཆོག་གསུམ་ལ་བརྟེན་ནས་གསོལ་བ་བཏབ། བླ་མ་མཆོག་གསུམ་གྱིས་བསྟན་བཞག་པའི་ཡི་ད་གསུང་ལ་སློབ་སྦྱོང་བྱས་ནས། ཚེ་འདི་གི་སྡུག་བསྔལ། ངན་སོང་གསུམ་གྱི་སྡུག་བསྔལ། འཁོར་བའི་སྡུག་བསྔལ། མདོར་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བར་ཆད་བྱེད་ཀྱི་སྡུག་བསྔལ་ཚང་མ་སེལ་མཁན་དེ་བླ་མ་མཆོག་གསུམ་རེད་ཤག་དེ་ཡིན་ཙང་ངས་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་བླ་མ་དང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་བསམ། ཁྱེད་རང་ཚོ་གིས་གསུངས་བཞག་པའི་གི་གསུང་དེ་གང་ཐུབ་ཅི་ཐུབ་ལག་ལེན་བསྟར་གྱི་ཡིན་ད་བསམ། སོ་སོ་ཡི་མདུན་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་བླ་མ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཁྲ་ལམ་མེ་བཞུགས་ཡོད་བསམ་ན། སོ་སོ་རང་ཉིད་འདིའི་མདུན་འདི་ལ་ཡོད་པ། གཡས་དེ་ལ་སོ་སོ་ཡི་ཚེ་འདི་གི་ཕ་གཙོ་བོར་གྱུར་པའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཕ་ཡོད་བསྡད་པ། སོ་སོ་ཡི་ལག་པ་གཡོན་མ་འདི་ལ་ཚེ་འདི་གི་མ་གཙོ་བོར་གྱུར་པའི་ད་འགྲོ་བ་སེམས་ཅན་ཐམས་ཅད་ཀྱི་མ་ཡོད་བསྡད་པ། སོ་སོ་ཡི་རྒྱབ་ཕྱོགས་ལ་ད་ལྷ་མ་ཡིན་དུད་འགྲོ་ཡི་དྭགས་དམྱལ་བ་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་ཙང་། དེ་དག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་བྱེད་པ་དེ་བདག་གིས་བྱེད་ཀྱི་ཡིན། དེ་ལྟར་བྱེད་པ་ལ་ལྷ་བླ་མེད་ཀྱིས་བྱིན་གྱིས་བརླབ་རོགས་གནང་གསུངས། དེའི་ཕྱིར་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ། ཀུན་སློང་ཡང་ཞིག་བཅོས། ཨོ་ཡ། ཞིང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། ཚོགས་རྣམས་ཀྱིས་འགྲོ་ལ་ ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཚད་མེད་བཞི་རེད་བ། འགྲོ་བ་སེམས་ཅན་ཐམས་ཅད་སྐྱིད་པ་བྱུང་ན་ཅི་མ་རུང་རེད་བ། སྐྱིད་པ་ཡོང་བ་ཤོག། སྐྱིད་པ་ཡོང་བ་འདི་ང་རང་རང་གིས་བྱེད་ཀྱི་ཡིན་ད་བསམ་པའི་སེམས་ཅིག་སྐྱེས་ན། སྐད་མ་རྒྱག་སྐད་མ་རྒྱག་དེ་སྐད། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་། སྡུག་བསྔལ་ལས་གྲོལ་བར་ཤོག་ཅིག། སྡུག་བསྔལ་ལས་བྲལ་བ། རང་གི་གོས་ཟེར་བ། སེམས་དང་འགྲོགས་ར་དང་། སྡུག་བསྔལ་ལས་གྲོལ་བ་དེ་ང་རང་བྱེད་ཀྱི་ཡིན་བསམ་པའི་སེམས་ཅིག་སྐྱེས་ན། You don't like it? How come? འགྲོ་བ་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་དང་འཕྲད་པར་ཤོག་ཅིག། སྡུག་བསྔལ་དང་མ་འདྲེས་པའི་བདེ་བ་དང་འཕྲད་པར་ཤོག་ཅིག། དེ་ལྟར་འཕྲད་པ་འདི་ང་རང་རང་གིས་བྱེད་ཀྱི་ཡིན་ད་བསམ་པའི་སེམས་ཅིག་སྐྱེས། འགྲོ་བ་སེམས་ཅན་ཐམས་ཅད་ལ་ཨ་ནི་ཉེ་རིང་གི་བསམ་བློ། ཉེ་རིང་ཆགས་སྡང་གི་བསམ་བློ་དེ་ཉིད་དུས་ནམ་ཡང་མ་སླེབས་པ་བྱེད་ཀྱི་ཡིན་ད་བསམ། འགྲོ་བ་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་། ཨ་ནི་དཀའ་ངལ་མི་འདོད་པ་གཅིག་པ་རེད་ཤག། འདི་ཧ་གོ་བའི་གོ་གི་ཉེ་རིང་གི་བསམ་བློ་སླེབས་བསྡད་པ་ཡིན་པ་ཡིན་ན། ཆགས་སྡང་གི་བསམ་བློ་སླེབས་བསྡད་པ་ཡིན་ན་འགྲིག་གི་མི་འདུག། བླ་མའི་བཀའ་དང་འགལ་འགྲོ་གི་འདུག། སངས་རྒྱས་ཀྱི་བཀའ་དང་འགལ་འགྲོ་གི་འདུག། དཔལ་ནཱ་ལེནྡྲ་གི་གསུང་དང་འགལ་འགྲོ་གི་འདུག། ཁོ་རང་ཚོ་གསུང་དང་མ་མཐུན་པ་བྱས་བསྡད་པ་ཡིན་ན་ང་སྡིག་པ་དཔག་ཏུ་མེད་པ་བསགས་ཀྱི་རེད་བསམ་བློ་བཏང་། གང་ཞིག་བདག་དང་གཞན་གཉིས་ཀ། བདེ་བ་འདོད་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན། གསུངས་པ་ནང་བཞིན། གང་ཞིག་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་བསྲུང་བྱེད། གསུངས་པ་ནང་བཞིན། དེ་རིང་ནས་བཟུང་སྟེ་དེ་རིང་དེ་འདྲ་བའི་བསམ་བློ་འདི་སྐད་ཅིག་ཙམ་ཡང་མི་སླེབས་པ་ཞིག་ཡིན་ད་བསམ་བློ་བཏང་ན། རང་ལས་གཞན་པའི་སེམས་ཅན་ལ་དྲིན་ཆེན་པོ་བསམ་བློ་བཏང་གི་ཡིན། བཀའ་དྲིན་ཆེན་པོ་ཞེ་པོ་ཡིན་བསམ་བློ་བཏང་། སོ་སོ་རང་གིས་འཇོན་བཞག་པ་ནི་རྩ་བ་ཉིད་ནས་མི་འདུག། ཚེ་འདི་གི་ལྟོ་གོས་གཏམ་གསུམ། ལུས་སེམས་ག་རེ་ཡོད་པ་ཡིན་པ་ཡིན་ན་ཚང་མ་མི་གཞན་ལ་བརྟེན་ནས་བྱུང་བཞག་མ་གཏོགས། གཞན་ལ་མ་བརྟེན་པ་ནི་རྩ་བ་ཉིད་ནས་མི་འདུག་བ་བསམ། འོ་ཡ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་པར་གྱུར་ཅིག། ད་ང་ཚོ་གང་གིས་བསྟེན་ཅིང་འདིའི་སྐབས་ལ་སོ་སོའི་རང་ཉིད་རེད་བ། ཨ་ནི་ལུས་སེམས་གཉིས་ཀ་མི་གཞན་དག་ལ་བརྟེན་བསྡད་པ། རང་དབང་གིས་མ་གྲུབ་པ་རེད་བ། ཚེ་འདི་གི་གཡར་བཞག་པའི་ལུས་པོ་ལ་བརྟེན་ནས་སྡིག་པ་བསགས། ཆགས་སེམས་སྐྱེ། སྡང་སེམས་སྐྱེ་བསྡད་པ་ཡིན་པ་ཡིན་ན། རང་གིས་རང་དཀའ་ངལ་སྤྲད་ཡོད་རྒྱུ་ཅིག་རེད་ཤག་བསམ། དེ་ལས་འདོད་པ་ཆུང་བ་བྱེད། ཆོག་ཤེས་པ་བྱེད། སེམས་པ་བཟང་པོ་གི་སྟེང་དུ་ཆོས་ཉམས་ལེན་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་ད་བསམ་གནང་དང་རེད་བ། བསམ་པ་ནང་བཞིན་ཐབས་ཤེས་གང་ཐུབ་ཅི་ཐུབ་གནང་དང་རེད་བ། ནི་འགྱོད་པ་མེད་པ་ཆགས་འགྲོ་དགོས་ས་རེད། དེ་མེད་ན་དལ་འབྱོར་དོན་ཆེན་པོ་ཅིག་ཐོབ། རྩ་ཆེན་པོ་ཅིག་ཐོབ། བླ་མ་སྐྱེས་ཆེན་དམ་པ་འདི་འདྲས་ཅིག་མཇལ་ཡོད་རེད། གསུང་ཆོས་མང་པོ་ཅིག་ཞུས་ཡོད་རེད། ཤི་བའི་སྐབས་ལ་འགྱོད་པ་བྱས་ནས་བྱེད་དགོས་བྱུང་ན་ད་དཔེ་བསགས་ཀྱི་རེད་བསམ་བློ་བཏང་། པོ་ཏ་ལ་ཡི་གནས་མཆོག་ནས། ཐ་མའི་འཇའ་གུར་ལས་འཁྲུངས་ཤིང་། འོད་དཔག་མེད་ཀྱིས་དབུ་ལ་བརྒྱན། དུས་གསུམ་སངས་རྒྱས་ཕྲིན་ལས། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ལྷ་མིན་མཆོད་པས་མཉེས། ཞབས་ཀྱི་པདྨོ་ལ་འདུད། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་འཕགས། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་ལས་སྐྱེས། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ་གང་བ། གྱེན་ནས་གཙིགས་པའི་ཞལ་ལ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར། ཕྱག་འཚལ་མཚན་དངོས་ཆུ་ནས་སྐྱེས་ཀྱི། པདྨའི་ཕྱག་ནི་རྣམ་པར་བརྒྱན། སྦྱིན་པ་ཚུལ་ཁྲིམས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་བདུད་དང་རང་དབང་ཡིད་ཀྱི། བདུད་དང་ཕྱོགས་དང་ནམ་མཁའ་གང་། འཇིག་རྟེན་སྟོན་པ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་འདི་ནི་བསྟོད། ཕྱག་འཚལ་བསྐྲད་ཕྱིར་ཕྱག་དང་ཕཊ་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱས། སོར་མོས་ཐུགས་ཀར་རྣམ་པར་བརྒྱན། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པས། རང་གི་འོད་ཀྱི་ཚོགས་རྣམས་འཁྲུག། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པས། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ། བཞད་པ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད། ཕྱག་འཚལ་སྲ་ཞིང་སྐྱོ་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དུམ་བུས་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་བསྐོར་ནས་བསྐོར། དགའ་ཡི་སྒྲ་ཡིས་ཕོ་ཉ་རྣམ་པར་འཇོམས། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གིས། དྲི་ཡི་གནོད་སྦྱིན་ཞབས་ཀྱིས་བརྡུང་། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་བརྒྱན། ཕྱག་འཚལ་བདེ་མ་དགྱེས་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད། སོགས་པ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་བསྐོར་ནས་བསྐོར་དགའ་ཡི། སྒྲ་ཡིས་ལུས་ནི་རྣམ་པར་བརྒྱན། ཡིད་ཀྱིས་སྤྱོད་པའི་ངག་ནི་བཀོད་པས། རིག་པའི་དབང་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གི་རྣམ་པའི་ས་བོན་ཉིད། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པས། རི་དྭགས་ལྟ་བྱེད་ཕྱག་ན་བསྣམས། ཏཱ་ར་གཉིས་བཅས་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་འམ་ཅི་ཡི་སྡེ། ཀུན་ནས་གོ་ཆ་དགའ་བ་བརྗིད་ཀྱིས། རྩོད་དང་སྨོན་ལམ་ཉམས་པ་སེལ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པས། ཇི་སྙེད་པོ་ལ་འོད་རབ་གསལ། ཧ་ར་གཉིས་བཅས་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པས། ཞི་བའི་མཐུ་དང་ཡང་དག་ལྡན། གནོད་སྦྱིན་ཚོགས་རྣམས་འཇོམས་པ། ཏུ་རེ་རབ་མཆོད་ཉིད། རྩ་བའི་སྔགས་ཀྱིས་བསྟོད་པ་སྟེ། ཕྱག་འཚལ་བ་ནི་21། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཨཱ་ཡུ་པུཎྜ་ཛྙཱ་ན་བྷୂ་ཥྛིང་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཨཱ་ཡུ་པུཎྜ་ཛྙཱ་ན་བྷূ་ཥྛིང་གུ་རུ་ཡེ་སྭཱ་ཧཱ། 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 ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཨ་ཡུ་པུଣ୍ྱ་ཛྙཱ་ན་པུཥྲྀ་གུ་རུ་ཡེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག་ཡེ་ཤེས་འཁོར་ལོ་འགྲུབ་གྱུར། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། སྐྱོན་གྱིས་མ་གོས་ཀུན་ཏུ་དཀར། རྫོགས་སངས་རྒྱས་ཀྱི་དབུ་ལ། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ། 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 ཨོཾ་མ་ཎི་ཨོཾ་མ་ཎི་པདྨེ་ཧཱུྃ། དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་དེ་ཡི་ས་ལ་འགོད་པར་ཤོག། ཤེས་རབ་སྙིང་པོ་ཅིག་གཟིགས་གནང་དང་། 202 ནང་ལོགས་ལ་ཤེས་རབ་སྙིང་པོ་ཅིག་འདོན་དགོས། 202། ཤེས་རབ་སྙིང་པོ་གསུངས་པའི་སྐབས་ལ་ནི། རང་དབང་གིས་གྲུབ་པའི་ཆོས་ལ་ཉིད་དེ་རྩ་བ་ཉིད་ནས་མི་འདུག་བ་བསམ། ཡང་ན་རྒྱུ་དང་རྐྱེན་ལ་བརྟེན་བཞག་ཡང་ན་ཆ་ཤས་ལ་བརྟེན་བཞག་ཡང་ན་བློས་ད་རྟོག་པས་བཏགས་ཙམ། ཚང་མ་ད་མདོར་ན་བློ་ཡིས་བཏགས་ཙམ་མ་གཏོགས་རང་དབང་གིས་གྲུབ་པ་དེ་རྩ་བ་ཉིད་ནས་མི་འདུག་བ་བསམ། རྩད་གཅོད་བྱས་ནས་ད་རག་ཡ་མེད་པ། ཡོད་མ་རེད་པས་ལབ་ན་ཡོད་པ་རེད་བ། ཨོ་ཡ། རྒྱ་གར་སྐད་དུ། བྷ་ག་ཝ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ། བོད་སྐད་དུ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་བམ་པོ་གཅིག་གོ། འདི་སྐད་བདག་གིས་ཐོས་པ་དུས་གཅིག་བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ཐབས་ཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ། གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེ་ཇི་ལྟར་བསླབ་པར་བྱ། དེ་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཚེ་དང་ལྡན་པ་ཤ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས། ཤཱ་རིའི་བུ། རིགས་ཀྱི་བུ་འམ། རིགས་ཀྱི་བུ། ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱད་པར་འདོད་པ་དེ་དེ་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ད་ཉི་མ་དྲན་གྱི་ཡོད་ན་མེད་རྣམ་པ་ཚོ། གཟུགས་སྟོང་པའོ་ཚབ་དེ་ལ་ང་སྟོང་པའོ་ཟེར་ནས་ཕར་སྦྱར་ན། སྐྱབས་མགོན་རིན་པོ་ཆེ་དེ་སྦྱར་ན་བསམ་བློ་བཏང་ཡ་ལ་ཁྱད་པར་ཡོད་དགོས་རེད་གསུང་གི་འདུག་བ། གཟུགས་ཀྱི་ཚབ་དེ་ལ་ང་ལབ་མཁན་ཞིག་འདུག་བ། ང་སྟོང་པའོ། སྟོང་པ་ཉིད་ང་སོ། ང་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་ང་གཞན་མ་ཡིན་ནོ། གཟུགས་ཀྱི་ཚབ་དེ་ལ་ང་ཟེར་ནས་གཅིག་སྦྱར་ན་རེད་བ། ང་སྟོང་པའོ། སྟོང་པ་ཉིད་ང་སོ། ང་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་ང་གཞན་མ་ཡིན། འདི་ག་རེ་ཞུས་པ་ཡིན་པ་ཡིན་ན། ང་ལ་བརྟེན་ནས་ང་རང་ཚོ་སྡིག་པ་མང་པོ་ཞིག་བསགས་ཡོང་གི་ཡོད་རེད་བ། ང་ལ་དགོས་རེད། ཁོ་ལ་དགོས་མ་རེད། ངའི་སྤུན་ཀྱག་ལ་དགོས་རེད། ཁོ་ལ་དགོས་མ་རེད། ང་ཚོ་ཁྱོད་ཚོ་མང་པོ་ཞིག་སྡིག་པ་བསགས་ཡ་ཚང་མ་འདི་ལ་བརྟེན་ནས་བསགས་ཡོང་གི་ཡོད་རེད་བ། གང་ཡིན་ཟེར་ན་ང་ལབ་མཁན་འདི་ད་ཅིག་ཚུགས་ཐུབ་རང་དབང་གིས་གྲུབ་པའི་གི་བསམ་བློ་འདི་ང་ཚོ་ལ་ཤུགས་ཆེན་པོ་ཞེ་པོ་ཡོད་ཙང་། འདི་ལས་འདི་མི་ཤེས་པའི་དབང་གིས་སླེབས་དགོས་རེད། རེད་བ། མི་ཤེས་པ་ལབ་ཡ་འདི་དངོས་པོའི་གནས་ཚུལ་མི་ཤེས་པ། རེད་བ། ང་ཚོ་ད་ཆོས་ཀྱི་ཐོག་ནས་ཞུས་པ་ཡིན་པ་ཡིན་ན་ང་ཚོ་མ་རིག་པ་གསུང་གི་རེད་བ། མི་ཤེས་པའི་མུན་པ། འདོད་ཆགས་ཞེ་སྡང་གཏི་མུག་གསུམ། གཏི་མུག་ལ་བརྟེན་ནས་སླེབས་ཡོང་གི་རེད་བ། ད་གཏི་མུག་མེད་པ་བཟོ་ཡ་གི་ད་ཁ་གཏད་དངོས་པོའི་གནས་ཚུལ་དང་མཐུན་པ་བདེན་པ་བདེན་རྐྱང་དེ་གི་རྒྱབ་ལ་ལངས་མཁན་དེ་སུ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཡིན་ཙང་། དེ་གི་ཁ་གཏད་ཀྱི་ཆེད་དུ་འགྲོ་ཡ་གི་ཆེད་དུ་ང་རང་ཚོ་འོ་དེ་འདྲས་ཀྱི་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ། དྲི་མ་མེད་པ་དྲི་མ་དང་བྲལ་བ། བྲི་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིང་གི་ཁམས་མེད་པ་ཡིད་ཀྱི་ཁམས་མེད་ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད། མ་རིག་པ་མེད་མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད་རྒ་ཤི་ཟད་པའི་བར་དུ་ཡང་མེད། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད་ཡེ་ཤེས་མེད་ཐོབ་པ་མེད་མ་ཐོབ་པ་ཡང་མེད། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་སྐྲག་པ་མེད་དེ་ཕྱིན་ཅི་ལོག་ལས་ཤིན་ཏུ་འདས། མྱ་ངན་ལས་འདས་པའི་མཐར་ཕྱིན། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། ཐེག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་མཚུངས་པ་རྣམས་ལྡན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། སྨྲས་པ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་དུ། རིགས་ཀྱི་བུ་དེ་དེ་བཞིན་ཇི་ལྟར་ཁྱོད་ཀྱིས་བསྟན་པ་དེ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན། ཇི་ལྟར་བསྟན་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སྤྱད་པར་བྱ། ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་རིའི་མདོ་སྡེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་ལྷ་དང་མི་དང་ལྷ་མ་ཡིན་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ། མངོན་པར་བསྟོད་དོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་ཡེ་སྭཱ་ཧཱ། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པའི་བཟློག་པའི་ཕྱིར། ད་སྟོང་པ་ཉིད་ཤེས་རྟོགས་པའི་ཤེས་རབ་ལ་བརྟེན་ནས་ཆོས་སྒྲུབ་པའི་ལ་ད་འགལ་རྐྱེན་བྱེད་མཁན་གྱི་བར་ཆད་ཐམས་ཅད་ཞི་བ། བླ་མའི་སྐུ་ཚེ་ཚེ་སྒྲུབ་ལ་ད་དམིགས་ནས་ད་བླ་མའི་སྐུ་ཚེ་ལ་གནོད་པའི་ད་འགལ་རྐྱེན་བར་ཆད་དེ་འདྲ་ཡོད་པ་ཡིན་ན་ཞི་བ། ཞི་སྟངས་དེ་ཡང་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཞི་སོང་བསམ། འོ་དེ་འདྲ་ཞིག་ད་ལག་པ་བརྡབ་པའི་སྒང་ལ་སྟོང་པ་ཉིད་ཀྱི་སྒྲ་གྲགས་སྒྲ་གི་བསམ་བློ་བཏང་དགོས་ཀྱི་ཡོད་ས་རེད་བ། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པས་བཟློག་པའི་ཕྱིར། བཟློག་པར་གྱུར་ཅིག་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་དགྲ་བགེགས་བར་ཆད་མི་མཐུན་པའི་ཕྱོགས་ངན་པ་ཐམས་ཅད་གཤེད་ལྡན་གུ་རུ་ཡེ་སྭཱ་ཧཱ། བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ་དང་། མཐུན་པར་གྲུབ་ཅིང་ཕུན་སུམ་ཚོགས་གྱུར། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག་ད་བསྔོ་བ་སྨོན་ལམ་རེད་བ། ང་རང་ཚོ་ད་ཆུ་ཚོད་1་གི་རིང་ལ་གང་བསགས་པའི་ད་དགེ་བ་རླབས་པོ་ཆེ་བསོད་ནམས་དཔག་ཏུ་མེད་པ་བསགས་ཡོད་རེད་རེད་བ། དེ་འདྲ་བའི་དགེ་བ་འདི་ཨ་ནི་གཙོ་བོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ལས་རྒྱུ་འབྲས་ལབ་ཡས་དང་སྐྱེ་བ་སྔ་ཕྱི་ལབ་ཡས་དང་ཨ་ནི་བླ་མའི་གི་གསུང་ཐོས་པ་རག་པ་དང་དེ་འདྲས་ཅིག་རེད། དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་བསྟན་པ་འདི་ཨ་ནི་ཡུན་རིང་དུ་གནས་པ། ཨ་ནི་བསྟན་པ་ཀུན་གྱི་གཙུག་རྒྱན། ཨ་ནི་ཡིད་བཞིན་ནོར་བུ་མཆོག་དབུས་པའི་སངས་རྒྱས་བཀའ་རྙིང་རིས་སུ་མ་ཆད་པའི་ཁྲི་ཆེན་བླ་ཆེན་ཁྲི་ཟུར་རྣམ་པ། བསྟན་ཟུར་རྣམ་པ། ཨ་ནི་དགེ་འདུན་གྱི་སྡེ་བླ་མ་དགེ་བའི་བཤེས་གཉེན་ཚང་མ་སྐུ་ཚེ་ཞབས་པད་བརྟན་པ་རེད་བ། འཛམ་བུ་གླིང་འདི་ལ་ད་ནད་མུག་འཁྲུག་རྩོད་མ་བྱུང་བ། ཨ་ནི་ཆུ་ལོག་དང་མེ་ཡི་འཇིགས་པ་དང་ཆུ་ཡི་འཇིགས་པ་འདི་འདྲ་མ་ཡོང་བ། འཛམ་བུ་གླིང་འདི་དེང་སང་ད་ཚ་གྲང་ད་ཚ་བའི་ད་ཚ་བ་འདི་ཤུགས་ཆེར་ཆེར་འགྲོ་གི་ཡོད་རེད་རེད་བ། ཨ་ནི་གྲང་མོ་དགོས་མཁན་སེམས་ཅན་དེ་ཚོ་ག་ཚོད་ཤི་གི་ཡོད་རེད། ང་རང་ཚོ་ཡིན་པ་ཡིན་ན་དཀའ་ངལ་འདུག་བ། ཉི་མ་ཞིག་ད་སྐྱབས་མགོན་རིན་པོ་ཆེ་ཁ་སང་རང་ལ་དྭགས་ལ་བཀའ་སློབ་ཅིག་གནང་འདུག་བ། ཨ་ནི་བསྐལ་པ་མེ་འཇིག་ལབ་མཁན་དེ་ཕལ་ཆེར་འགོ་ཚུགས་ཡིན་ས་རེད་གསུང་གི་འདུག་བ། དེ་ལབ་དུས་སེམས་ནང་ལ་ཡང་ད་ཚ་བྱེད་མཁན་བཟོ་འདྲ་རེད་བ། བསྐལ་པ་མེ་འཇིག་སླེབས་ཡོང་དུས་ད་ཚ་བའི་ཚ་བ་དེ་ཤུགས་ཆེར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 ་ཕྱིན། ཨ་ནི་ཉི་མ་ཞིག་འཛམ་བུ་གླིང་ཚང་མ་ད་མེད་པ་ཆགས་ཀྱི་ཡོད་ས་རེད་བ་ད། དངངས་སྐྲག་སྐྱེས་ནས་བསྡད་ན་ནི་ཕན་གྱི་མི་འདུག་བ་བསམ། འདི་ལ་ད་ལྟ་ཆ་རྐྱེན་ཚང་མ་ཡོད་པའི་རིང་ལ། སྒོ་ཞོགས་ནས་དགོང་དག་མ་ཉལ་བར་དུ་ཨ་ནི་ཅིག་སོ་སོ་མ་དགའ་ས་གི་མི་དག་ལ་ཁ་གཏད་བཅག་བསྡད་དང་། དགའ་ས་གི་མི་དེ་ལ་བརྟེན་ནས་འདོད་ཆགས་དང་དེ་འདྲ་གི་ཆགས་སེམས་ཡོང་གི་དེ་འདྲ་བྱས་བསྡད་པ་ཡིན་ན་ད་འགྲིག་གི་མི་འདུག་བ་བསམ་བློ་ཞིག་བཏང་དགོས་འདུག་ང་ཚོ། མདོར་ན་ཤི་བའི་སྐབས་ལ་དངངས་སྐྲག་མི་དགོས་ཡ་དང་འགྱོད་པ་མི་དགོས་ཡ་དེ་བྱེད་ཡ་གལ་ཆེན་པོ་རེད་ཤག་འཛམ་བུ་གླིང་ག་རེ་ཆགས་ཀྱི་ཡོད་ཧ་གོ་གི་མི་འདུག་བ། མདོར་ན་དེ་རིང་གང་བསགས་པའི་དགེ་བ་དེ་ཉིད་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅིག་ཟེར་ནས་དགའ་བ་ཞིག་སྒོམ། ཆོས་གྲོགས་ནང་ཕན་ཚུན་རྗེས་སུ་ཡི་རང་བྱེད། སྐྱེ་བ་ནས་སྐྱེ་བ་བླ་མ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་བར་ཤོག་སྐྱེ་བ་ནས་སྐྱེ་བ་ལས་དང་སྨོན་ལམ་འབྲེལ་བའི་ཆོས་གྲོགས་འཕྲད་པར་ཤོག་སྡིག་པའི་གྲོགས་པོ་ལབ་མཁན་དེ་སྐད་ཅིག་ཙམ་ཡང་མ་འཕྲད་པར་ཤོག་བསམ། བསྡད་པའི་རིང་ལ་ཨ་འུ་བསྡད། སེམས་པ་སྐྱིད་པོ་བསྡད། གཞན་ལ་གནོད་པའི་ལས་ལབ་མཁན་དེ་མ་བྱེད་ཡའི་ཐབས་ཤེས་བྱེད་ཀྱི་ཡིན་ད་བསམ། འདི་ལ་ཡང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 ་དྲན་གསོ་བཏང་ཡ་འདི་གལ་ཆེན་པོ་ཡིན་ས་རེད། ལྷག་པར་དུ་སྤྱི་ཚོགས་ནང་ལ་འགྲོ་བའི་སྐབས་ལ། རེད་པ། ང་ཚོ་སེམས་ཡང་རྐྱེན་འཕྲད་ཡོང་དུས་ང་ཚོ་འདྲ་མི་འདྲ་ལབ་ཤོར་གྱི་འདུག་དང་པོ་ནས་གྲ་སྒྲིག་བྱེད། དེ་རིང་ང་འདིར་འགྲོ་གི་ཡོད། ངའི་ལས་འགན་འདི་ཡིན། ངའི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་འདི། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གཏན་ནས་བཟློག་པར་ཤོག་གསུངས་པ་ནང་བཞིན་རེད་པ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་འདི་གཉིས་ཚིགས་བཅད་བཞི་འདི། ཚིགས་བཅད་གཉིས་འདི་བློ་ལ་ཡོད་པའི་ས་ནས་བསམ་བློ་བཏང་ནས་ཕྱིར་འགྲོ་ཐུབ་པ་ཡིན་པ་ཡིན་ན་ག་ལ་གང་འཚམ་ཞིག་ཕན་ཐོགས་ཡོང་གི་འདུག་ད་མི་ཧ་ཧ་འུ་ད་ཡོང་གི་རེད་པ་ད། ཡིན་ན་ཡང་བསམ་བློ་འདི་འདྲའི་མ་སླེབས་ག་ལ་གང་འཚམ་ཞིག་ཕན་ཐོགས་ཡོང་གི་འདུག་ད། མང་པོའི་ནང་དུ་ངག་ལ་བརྟག། གཅིག་པུ་འདུག་ན་བསམ་བློ་བརྟག་གསུང་ཡས་དེ་ཇོ་བོ་རྗེ་ཡིན་རོ། དགའ་བ་ཡག་པོ་སྒོམ་མ་ལ་རྗེས་སུ་ཡི་རང་གནང་། ང་རང་ཚོ་དེ་ཆུ་ཚོད་ཕྱེད་ཀ་རེ་ཆུ་ཚོད་1་གི་རིང་ལ་འདི་འདྲའི་ཆོས་ཀྱི་རག་པ་འདི་ང་རང་ཚོ་ལས་དང་སྨོན་ལམ་བསོད་ནམས་བསགས་ཡོད་པ་ཡིན་ཙང་འདི་འདྲའི་ཞིག་བྱེད་རྒྱུ་རག་པ་རེད། ཁ་ཤས་འདི་འདྲའི་མཉམ་ཞུགས་གནང་འདོད་ཡོད་འདི་རེད། ཡིན་ན་ཡང་ད་ཚེ་འདི་གི་ད་ཆེན་པོ་ཞིག་གི་བདེ་བ་དེ་ལ་མགོ་འཁོར་ནས་བསྡད་བསྡད་ཡོད་རེད། ད་བྱེད་ཐབས་ཡོད་མ་རེད། དུས་ཚོད་ཕྲན་བུ་ཞིག་རག་པ་དེ་ཡང་དེ་ནི་ཆགས་སྡང་དང་ཨ་ནི་རྣམ་གཡེང་གི་དབང་དུ་སོང་ནས་བསྡད་བསྡད་ཡོད་རེད། སོ་སོ་རང་ཉིད་དལ་འབྱོར་དོན་བྱ་བ་ཐོབ་པ་དེ་ཐོབ་གོ་ཆོད་སོང་བསམ་ན། ཨོ་ཡ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། བྱང་ཆུབ་སེམས་མཆོག་རིན་པོ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་མ་རྟོགས་པ་རྣམས་རྟོགས་གྱུར་ཅིག། རྟོགས་པ་ཉམས་པ་མེད་པ་གོང་ནས་གོང་དུ་འཕེལ་བར་ཤོག། འདི་ལྟར་བགྱིས་པའི་རྣམ་དཀར་དགེ་བའི་འབྲས། བདག་ལ་དྲིན་གྱིས་བསྐྱངས་པའི་ཕ་མ། སེམས་བསྐྱེད་ཞུ་བའི་བླ་མ་སློབ་དཔོན་དང་། དམ་ཚིག་གཅིག་པའི་རྡོ་རྗེ་སྤུན་དུ། རྒྱུད་སྲས་འབྲེལ་བ་ཡོད་པའི་མི་རྣམས་དང་། གཞོན་སྐྱེས་སྲོག་གཅོད་འོ་ཞོ་འཐུང་བ། ཤ་ཁྲག་ཟོས་པའི་དུད་འགྲོ་མ་ལུས་པ། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔོ་བ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་འདོད་ཀུན་དེ་དག་མྱུར་འགྲུབ་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།